I forgot record. ལགས་སོ། ཐའི་ལེན་ལ་བོད་ཀྱི་དགོན་པ་ཡོད་མ་རེད། ཨ་ལེ། ལགས་སོ་ལགས་སོ། ཨ་ནི་ཁ་སང་ཁྱེད་རང་གིས་ཕྱི་ལོགས་ལ་འཆམ་འཆམ་ཕྱིན་པ་ཡིན་པས། ཁ་སང་ངའི་ཟ་ཁང་ལ་ཁ་ལག་ཟ་པ་ཡིན། ཨ་ལེ་ལེ། ཁ་ལག་ག་རེ་ཟ་པ་ཡིན། ཞིམ་པོ་འདུག་གས། འབྲས་དང་སྒོ་ང་ཚལ་ཟ་པ་ཡིན། ཞིམ་པོ་འདུག། ཨ་ལེ་ལེ་ལེ། གོང་ཆེན་པོ་འདུག་གས། གོང་ཆེན་པོ་འདུག་གས། གོང་ཆེན་པོ་མ་རེད། ཁེ་པོ། གོང་ཁེ་པོ་འདུག། That's it. གོང་ཆེན་པོ་འདུག་གས། Expensive. རེད་པ། དཔེ་ཡག་པོ་ཡག་པོ་གསུངས་སོང་། ཨ་ནི་ཡན་ཧུང་ལགས་ཁྱེད་རང་ལ་ནང་མི་ག་ཚོད་ཡོད། ང་ལ་ནང་མི་བཞི་ཡོད། པཱ་ལགས་དང་ཨ་མ་ལགས་དང་གཅུང་མོ་གཉིས། གཅུང་མོ་གཉིས་ཡོད་རེད། ཨ་ལེ་ལེ་ལེ། ལགས་སོ། ཁོང་ཚོ་ད་ལྟ་ག་པར་ཡོད་རེད། པཱ་ལགས་དང་ཨ་མ་ལགས་ཐའི་ནན་ལ་སྡོད་ཀྱི་ཡོད། གཅུང་མོ་གཉིས་ཅི་ལོང་ལ་སྡོད་ཀྱི་ཡོད་རེད། ཨ་ལེ་ལེ་ལེ། ལགས་སོ་ལགས་སོ། གཅུང་མོ་གཉིས་ཀྱིས་ལས་ཀ་བྱེད་ཀྱི་ཡོད་རེད་པས། རེད། གཅུང་མོ་གཉིས་ལས་ཀ་བྱེད་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་ཉན་གྱི་འདུག། ཉན་གྱི་ཡོད་རེད། རེད་རེད་རེད་རེད། ཡིན་སྤྱིར་བཏང་རེད་པ། སྤྱིར་བཏང་ལས་ཀ་བྱེད་ཀྱི་ཡོད་རེད་པས། རེད་པ། དཔེ་ཡག་པོ་གསུངས་སོང་། ཨ་ལེ་ལེ་ལེ། ཁྱེད་རང་གི་གཅུང་མོ་ལ་སྤུ་གུ་ཡོད་རེད་པས། རེད། གཅུང་མོ་གཅིག་སྤུ་གུ་གཅིག་ཡོད་རེད། གཅུང་མོ། གཅུང་མོ། Those who don't. གཅུང་མོ། Younger sister. ཧ་གོ་སོང་ང་། གཅུང་མོ། ཡན་ཧུང་ལ་གཅུང་མོ་གཉིས་ཡོད་རེད། རེད་པ། ཨ་ནི་གཅུང་མོ་ལ་སྤུ་གུ་ཡོད་རེད་པས། གཅུང་མོ་ལ་སྤུ་གུ་གཅིག་ཡོད་རེད། ཨ་ལེ། སྤུ་གུ་སློབ་གྲྭ་ལ་འགྲོ་གི་ཡོད་རེད་པས། མ་རེད། ཁོང་ལོ་1 ཡོད་རེད། ལོ་1་རེད། ཡོད་རེད། I didn't. ལོ། ཁོང་ལོ་1་རེད། ལོ་1་རེད། ལོ་1། One year. རེད་པ། ཁོང་ལོ་1་རེད། ཧ་གོ་སོང་། ད་སློབ་གྲྭ་དེ་ས་ལ་བཏགས་སླ། ན་རོ་སློ། བ་སློབ། ག་ར་བཏགས་གྲ། བ་ཟུར་གྲྭ། སློབ་གྲྭ། School. Or in India we call it school. ཧ་གོ་སོང་ང་། Like this. སློབ་གྲྭ། School. སློབ་གྲྭ་ལ་འགྲོ། Go to school. རེད་པ། དཔེ་ཡག་པོ་གསུངས་སོང་། ཡན་ཧུང་ལགས་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཡན་ཧུང་ལགས། དེ་ནས་ཡ་ཉི་མ་ལགས་ཡིན་ད། ཉི་མ་ལགས། ཉི་མ་ལགས་བཀྲ་ཤིས་བདེ་ལེགས། ཉི་མ་ལགས། བཀྲ་ཤིས་བདེ་ལེགས། ཁྱེད་རང་ལ་ནང་མི་ག་ཚོད་ཡོད། ནང་ལ་ནང་མི་མང་པོ་ཡོད། ཨ་ལེ། ག་རེ་ག་རེ་ཟེར་ན། ག་རེ་ཟེར་ལབ་ཀྱི་རེད། སྤོ་ལགས་དང་རྨོ་ལགས་དང་ཨ་ནེ་དང་ཨ་ཁུ་ལ་སོགས་པ་ཡོད། ལགས་སོ་ལགས་སོ། ནང་མི་དཔེ་མང་པོ་ཡོད། ཨ་ལེ་ལགས་སོ། དཔེ་མང་པོ་ཡོད། ཁོང་ཚོ་ཚང་མ་ད་ལྟ་སོག་ཡུལ་ལ་ཡོད་རེད་པས། ཁོང་ཚོ་ཚང་མ། Sorry. ཁོང་ཚོ་ཚང་མ་ཨུ་རུ་སུ་ལ་ཡོད་རེད། ཨ་ལེ། ལགས་སོ་ལགས། ཧ་གོ་སོང་། ཨུ་རུ་སུ་ལ་ཡོད། ཁྱེད་རང་ལ་ཅོ་ཅོ་ཡོད་པས། ཅོ་ཅོ། ང་ལ་ཅོ་ཅོ་མེད། ཡིན་ནའི་ངའི་ཨ་ནེ་ལགས་དང་ཨ་ཁུ་ ཅོ་ཅོ་ཡོད། ཨ་ལེ་ལེ་ལེ། ཧ་གོ་སོང་། ཨ་ལེ་ལེ། ཅོ་ཅོ། Brother རེད་པ། If we forgot here. ཧ་གོ་སོང་ང་། ལགས་སོ། དཔེ་ཡག་པོ། ཨ་ནི་ཉི་མ་ལགས། ཁྱེད་རང་གི་སྐྱེས་ས་ག་པར་རེད། ངའི་སྐྱེས་ས་ཨུ་རུ་སུ་ནས་རེད། ཨུ་རུ་སུ་ནས་རེད། ཨུ་རུ་སུ་ལ་རེད། ཨུ་རུ་སུ་ལ་རེད། ཨ་ནི། ཨུ་རུ་སུ་ལ་རེད། ཧ་གོ་སོང་། ལགས་སོ་ལགས་སོ། ཨ་ནི་ཁྱེད་རང་གི་ཨ་ཅག་གཉིས་ཀ་ལས་ཀ་བྱེད་ཀྱི་ཡོད་རེད་པས། ངའི་ཨ་ཅག་གཅིག་པ་ལས་ཀ་བྱེད་ཀྱི་ཡོད། ངའི་ཨ་ཅག་གཉིས་པ་ལས་ཀ་བྱེད་ཀྱི་མེད། གཅིག་པ་གཉིས་པ་མ་རེད། You can just say ངའི་ཨ་ཅག་གཅིག་ལས་ཀ་བྱེད་ཀྱི་ཡོད་རེད། ངའི་ཨ་ཅག་གཅིག་ལས་ཀ་བྱེད་ཀྱི་ཡོད་མ་རེད། Like this. ཧ་གོ་སོང་ངས། ངའི་ཨ་ཅག་གཅིག་ལས་ཀ་བྱེད་ཀྱི་ཡོད། ངའི་ཨ་ཅག་གཅིག་ལས་ཀ་བྱེད་ཀྱི་མེད། That's it. དཔེ་ཡག་ད་དེ་we have new word here. གཉིས་ཀ། གཉིས་ཀ། Both. ཨ་ཅག་གཉིས་ཀ། Both sister. སྤུ་གུ་གཉིས་ཀ། Both kids. གྲོགས་པོ་གཉིས་ཀ། Both friends. རེད་པ། ཕ་མ་གཉིས་ཀ། Both parents. ད་ཧ་གོ་སོང་ང་། ལུག་དང་ར་གཉིས་ཀ། Both. ར་དང་ལུག་རེད་པ། འོ་ལགས་སོ། ཉི་མ་ལགས་ཐུགས་རྗེ་ཆེ། དཔེ་ཡག་པོ་གསུངས་སོང་། བསྟན་འཛིན་ལགས། ལགས་སོ། May I add this ཀ to གསུམ the same way? གསུམ་ཀ། གསུམ་ཀ as a mean for all these three. Yes, yes. If it's both, then you say གཉིས་ཀ. If it's three, then you say གསུམ་ཀ. Then if it's four, you say བཞི་ཀ. Like this. All four, all three, both. Like this. You can just add number after ཀ, ཀ, after the number. གཉིས་ཀ, གསུམ་ཀ, བཞི་ཀ. But you don't say གཅིག་ཀ. There is no གཅིག་ཀ. ཧ་གོ་སོང་ང་། It starts from གཉིས་ཀ, གསུམ་ཀ, བཞི་ཀ. Like this. ཧ་གོ་སོང་ང་། དཔེ་ཡག་པོ་སོང་། ངས་གསུམ་ཀ་ཆང་འཐུང་གི་ཡོད། ག་རེ་གསུམ་ཀ། ངས་གསུམ་ཀ་ཆང་འཐུང་གི་ཡོད། ག་རེ། What does that? ཆང་འཐུང་གི་ཡོད། གསུམ་ཀ། ངའི་གསུམ་ཀ་ག་རེ་རེད། ངའི་གསུམ་ཀ་ག་རེ་རེད། ཆ་ན་ཆ་ང་ཆང་། འ་འོག་ཐ་ན་རོ་ཏ་ཞབས་ཀྱུ་ཐུ་ང་འཐུང་གི་ཡོད། འཐུང་གི་ཡོད། ཧ་གོ་སོང་། ཆང་འཐུང་གི་ཡོད། ཡིན་ན་ཡང་ངའི་གསུམ་ཀ་ག་རེ་རེད། ངའི་གསུམ་ཀ་ག་རེ་རེད། ངའི་གསུམ་ཀ། ང་གསུམ་ཀ། ང་གསུམ་ཀ་མ་རེད། ང་ཚོ་གསུམ་ཀ། All we, ང་ཚོ་གསུམ་ཀ། We three. ང་ཚོ་གསུམ་ཀ། We know this. Plural. རེད་པ། ང་ཚོ། ང་ཚོ་གཉིས་ཀ། We both. ང་ཚོ་གསུམ་ཀ། We three. རེད་པ། That's it. དཔེ་ཡག་པོ་འདུག་ལགས་སོ་ལགས་སོ། ཨ་ནི་ཉི་མ་ལགས་ཆང་དཔེ་མང་པོ་འཐུང་རོགས་གནང་། ལགས་སོ། ཐུགས་རྗེ་ཆེ་ཉི་མ་ལགས། ཐུགས་རྗེ་གནང་། ལགས་སོ་ལགས་སོ། ཨོ་ལགས་སོ། ཨ་ནི་དེ་ནས་ཡ་དབང་ཆུང་ཆུང་ལགས་ཡིན། དབང་ཆུང་ཆུང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། དབང་ཆུང་ཆུང་ལགས་ཁྱེད་རང་གི་ནང་མི་ཚང་མ་ཉི་ཧོང་ལ་ཡོད་རེད་པས། ངའི་ནང་མི་གཅིག་ཉི་ཧོང་ལ་ཡོད་རེད། ལགས་སོ། ནང་མི་གཞན་ག་པར་ཡོད་རེད། Other ནང་མི་གཞན་ཐའེ་ཝན་ལ་ཡོད་རེད། ཐའེ་ཝན་ལ་ཡོད་རེད། གཞན། We have new word here. Other. ཧ་གོ་སོང་ང་། གཞན། ནང་མི་གཞན། Other family རེད་པ། དཔེ་ཡག་པོ། ཨ་ལེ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 ། ལགས་སོ། ཧ་གོ་སོང་། ཁྱེད་རང་གིས་དེ་རིང་རྩོམ་བྲིས་པ་ཡིན་པས། དེ་རིང་ངས་རྩོམ་བྲིས་པ་མིན། ཨ་ལེ་ལེ། ལགས་སོ། དེ་རིང་ཁྱེད་རང་གིས་ག་རེ་བྱས་པ་ཡིན། ངས་ཕྱི་ལོགས་ལ་འགྲོ་བ་ཡིན། ག་པར་འགྲོ་བ་ཡིན། སྨན་ཁང་ལ་འགྲོ་བ་ཡིན། སྨན་ཁང་ལ་འགྲོ་བ་ཡིན་པས། ཨ་ལེ། ཨ་ནི་ཝང་ཆུང་ཆུང་ལགས། ཁྱེད་རང་གིས་ག་རེ་བྱེད་ཡ་ལ་དགའ་པོ་ཡོད། ངས་སློབ་སྦྱོང་ཡ་ལ་དགའ་པོ་ཡོད། སློབ་སྦྱོང་བྱེད་ཡ་ལ་དགའ་པོ་ཡོད། ལགས་སོ། ཧ་གོ་སོང་ང་། དཔེ་ཡག་པོ། ཨ་ནི་ཁྱེད་རང་གིས་རྩེད་མོ་རྩེ་ཡ་ལ་དགའ་པོ་ཡོད་པས། ང་ཡང་རྩེད་མོ་རྩེ་ཡ་ལ་དགའ་པོ་ཡོད། རྩེད་མོ་རྩེ་ཡ་ལ་དགའ་པོ་ཡོད། ཁྱེད་རང་གིས་གཞས་འཁྲབ་ཡ་ལ་དགའ་པོ་ཡོད་པས། ངས་གཞས་འཁྲབ་ཡ་ལ་དགའ་པོ་མེད། That's it. ངས་གཞས་འཁྲབ་ཡ་ལ་དགའ་པོ་མེད། ཨོ་དགའ་པོ་ཡོད། ཧ་གོ་སོང་ང་། ད་དེ་རྩེད་མོ་རྩེ། Play game. Anything. རེད་པ། ཨ་ནི་གཞས་འཁྲབ། Dance. རེད་པ། དཔེ་ཡག་པོ་གསུངས་སོང་། ལགས་སོ་ལགས་སོ། ཨ་ལེ་ལེ་ལེ། ཨ་ནི་ཁྱེད་རང་གི་སྐྱེས་ས་ག་པར་རེད། ང་ཡི་སྐྱེས་ས་ལ་ཐའེ་ཝན་རེད། འགྲིག་མ་སོང་། ཡང་བསྐྱར་གསུངས་དང་། ཁྱེད་རང་གི་སྐྱེས་ས་ག་པར་རེད། ང་ཡི་སྐྱེས་ས་ཐའེ་ཝན་ལ་ཡོད། ཐའེ་ཝན་ལ་རེད། ཐའེ་ཝན་ལ་རེད། ལགས་སོ། ཨ་ལེ་ལེ་ལེ། ཨ་ནི་ད་ལྟ་ཁྱེད་རང་ཉི་ཧོང་ལ་སྡོད་ཀྱི་ཡོད་པས། ད་ལྟ་ངས་ཉི་ཧོང་ལ་སྡོད་ཀྱི་ཡོད། ཨ་ལེ་ལེ་ལེ། ལགས་སོ་ལགས་སོ། ཧ་གོ་སོང་། ཐའེ་ཝན་ལ་ཁྱེད་རང་གི་ནང་མི་ཡོད་རེད་པས། ཐའེ་ཝན་ན་ང་ཡི་ནང་མི་ཡོད་རེད། ག་ཚོད་ཡོད་རེད། གསུམ་ཡོད་རེད། ཨ་ལེ་ལེ་ལེ། ལགས་སོ་ལགས་སོ། ཁོང་ཚོ་བདེ་པོ་རེད་པས། ཁོང་ཚོ་བདེ་པོ་རེད། དཔེ་ཡག་པོ་གསུངས་སོང་། ཨ་ནི་དེང་སང་ཁྱེད་རང་གིས་སྒོམ་རྒྱབ་ཀྱི་ཡོད་པས། དེང་སང་ངས་སྒོམ་ཏོག་ཙམ་རྒྱབ་པ་ཡིན། རྒྱབ་ཀྱི་ཡོད། ཇེ་ནེ་རལ་རེད་པ། རྒྱབ་ཀྱི་ཡོད། དེང་སང་ཁྱེད་རང་གིས་སྒོམ་རྒྱབ་ཀྱི་ཡོད་པས། དེང་སང་ང་སྒོམ་ཏོག་ཙམ་རྒྱག་གི་ཡོད། That's it. Now we have here new word དེང་སང། These days, nowadays. ཧ་གོ་སོང་ང་། གོ་སོང་། དེང་སང་ངས་སྒོམ་ཏོག་ཙམ་རྒྱབ་ཀྱི་ཡོད། དཔེ་ཡག་ཐུགས་རྗེ་ཆེ། ཝང་ཆུང་ཆུང་ལགས། དཔེ་ཡག་པོ་གསུངས་སོང་། ཐུགས་རྗེ་ཆེ་རྒན་ལགས། ཨོ་ལགས་སོ། ཐུགས་རྗེ་ཆེ། དེ་ནས་ར་ཧི་ནོན་ལགས་ཡིན་ད། ར་ཧི་ནོན་ལགས་བཀྲ་ཤིས་བདེ་ལེགས། ཨོ་ལགས་སོ། རྒན་ལགས། ཨོ་ལགས་སོ། བཀྲ་ཤིས་བདེ་ལེགས་ར་ཧི་ནོན་ལགས། ཨ་ནི་ར་ཧི་ནོན་ལགས་ཁྱེད་རང་ག་ནས་ཡིན། Hello. Hello, mic check, mic check, one, two, three. Hello. བཀྲ་ཤིས་བདེ་ལེགས། ངས་ཨོ་སི་ཀྲེ་ལི་ཡ་ནས་ཡིན། Yes, yes. Hello. Can you hear me? Yes, yes. Little bit internet. Mic on. Yes, yes. གང་ལྟར། This now I can hear. ངས་གང་ལྟར་གང་ལྟར་ངའི་མེ་ཀོ་ནང་ལ་ཅི་བྱས་ན་ཏེ་སི་དཀའ་ལས་ཁག་པོ་འདུག་ལགས་སོ། ཧ་གོ་སོང་། ནི་ད་ལྟ་གོ་ཡི་འདུག་གས། ཧ་གོ་མ་སོང་། Pardon? ད་ལྟ་གོ་གི་འདུག་གས། Can you hear now? གོ་གི་འདུག་གོ་གི་འདུག་ལགས་སོ་ལགས་སོ། ཡང་གོ་གི་འདུག་ཨ་ནི་ཁྱེད་རང་གི་སྐྱེས་ས་ག་པར་རེད། ངའི་སྐྱེས་ས་ཨོ་སི་ཀྲེ་ལི་ཡ་ལ་རེད། ཨ་ལེ་ལེ་ལེ། ལགས་སོ་ལགས་སོ། ཧ་གོ་སོང་ཧ་གོ་སོང་། ཨ་ནི་ད་ལྟ་ཁྱེད་རང་ག་པར་སྡོད་ཀྱི་ཡོད། ད་ལྟ་ག་པར། ག་པར་སྡོད། ཨ་ནི་ད་ལྟ་ང་ཨའི་ལན་ལ་བསྡད་ཀྱི་ཡོད། ཨ་ལན། ཨ་ལན་ལ་བོད་པ་མང་པོ་ཡོད་རེད་པས། བོད་པ་མང་པོ་ཡོད་མ་རེད་པས། ཡོད་མ་རེད། ཡོད་མ་རེད། ལགས་སོ་ལགས་སོ། ཧ་གོ་སོང་། ཨ་ལེ་ལེ་ལེ། ཨ་ནི་ཁ་སང་ཁྱེད་རང་གིས་ག་རེ་བྱས་པ་ཡིན། ཁ་སང་ངས་འབྲུག་ གོ་མ། ངས་དགོན་པ། ཨོ། ཡང་བསྐྱར་གསུང་རོགས་གནང་། ཡང་བསྐྱར་གསུང་རོགས་གནང་། ཁ་སང་ཁྱེད་རང་གིས་ག་རེ་བྱས་པ་ཡིན། ཡ། དགོངས་དག། ཁ་སང་ངས་ ཨོ། ཨོ་ལགས་སོ། འགྲིག་གི་འདུག་འགྲིག་གི་འདུག་གལ་མི་འདུག་ཨོ། ད་ལྟ་ཁྱེད་རང་གི་ཨིན་ཊར་ནེཊ་ཡག་པོ་མི་འདུག་གལ་མི་འདུག་ལགས་སོ། ཨ་ནི་ཐུགས་རྗེ་ཆེ། རའི་ནོན་ལགས་ཐུགས་རྗེ་ཆེ། ལགས་སོ་ལགས་སོ། ཐུགས་རྗེ་ཆེ། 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 ལགས་སོ་ལགས་སོ། དེ་ནས་ཡ་ད་ར་ལགས་ཡིན་ད། ད་ར་ལགས། བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས་ད་ར་ལགས། ད་ལྟ་ག་པར་ཡོད། ངའི་ནང་ལ་ཡོད། ཨ་ལེ་ལེ། ལགས་སོ་ལགས་སོ། ནི་ད་ལྟ་ཁྱེད་རང་གིས་ག་རེ་བྱེད་ཀྱི་ཡོད། ང་བོད་སྐད་སྦྱོང་གི་ཡོད། ཨ་ལེ། ངས་བོད་སྐད་སྦྱོང་གི་ཡོད། དཔེ་ཡག་པོ། དཔེ་ཡག་པོ་གསུངས་སོང་། ལགས་སོ་ལགས་སོ། ད་ཡ། དེ་ནས་ད་ར་ལགས་ཀྱིས་འདི་ཀློག་རོགས་གནང་། Let's read this little bit. Okay. བཀྲ་ཤིས་བདེ་ལེགས། འདིའི་མིང་ལ་བསྟན་འཛིན་ཡིན། ང་བོད་ནས་ཡིན། འདི་གེ་སར་ཁམས་ལ་རེད། ད་ལྟ་ལ་རྒྱ་གར་ལ་སྡོད་ཀྱི་ཡོད། དཔེ་ཡག་པོ། རྒྱ་གར་ལ་བོད་པ་མང་པོ་ཡོད་རེད། ཨ་ནི་don't know. ཨ་ནི་ཁོང་པ་ཡང་མང་པོ་ཡོད་རེད། དཔེ་ཡག་པོ། ང་ལ་ནང་མི་ལ་ཡོད། ལ་མ་རེད། ང་། ལ་ང་ད་ང་། ཡ། ཨོ་ཁེ་ཨོ་ཁེ། ང་། ང་ཡོད་ཡ། དཔེ་ཡག་པོ། ང་ལ་ནང་མི་ང་ཡོད་ཡ། That's it. That's it. དཔེ་ཡག་པོ། ད་ར་ལགས་ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། You read well. ཐུགས་རྗེ་ཆེ། Yes. ཐུགས་རྗེ་ཆེ། ལགས་སོ། ད་དེ་ལྟོས་ཨ། ངའི་མིང་ལ་བསྟན་འཛིན་ཡིན། མེག་གྷི་རེ་གར་ཡིན། ཨེ་ལེག་སི་ཡིན། ཨེ་ནི་ཐིང་རེད་བ། ང་བོད་ནས་ཡིན། ངའི་སྐྱེས་ས་ཁམས་ལ་རེད། སོག་ཡུལ་ལ་རེད། ཐའེ་ཝན་ལ་རེད། བེང་ཀོག་ལ་རེད། ཡུ་རོབ་ལ་རེད། ཨེ་ནི་ཐིང་རེད་བ། ད་ལྟ་ང་རྒྱ་གར་ལ་སྡོད་ཀྱི་ཡོད། རྒྱ་གར་ལ་བོད་པ་མང་པོ་ཡོད་རེད། ཨ་ནི་དགོན་པ་ཡང་མང་པོ་ཡོད་རེད། So if you look at here, this sentence is one sentence because we have ཡང་རེད་བ། Same topic, we talking about what is in རྒྱ་གར། རྒྱ་གར་ལ་བོད་པ་མང་པོ་ཡོད་རེད། ཨ་ནི་དགོན་པ་ཡང་མང་པོ་ཡོད་རེད། Like this. ཧ་གོ་སོང་ང་། འོ་ལགས་སོ། ཨ་ནི་དེ་ནས་ང་ལ་ནང་མི་ལྔ་ཡོད། དཔེ་ཡག་པོ་གསུངས་སོང་། ཨོ་ཁེ། དེ་ནས་ཡང་མེག་གྷི་རེ་གར་ལགས་ཀློག་རོགས་གནང་། ངའི་ནང་མི་ཚོ་ད་ལྟ་ཕལ། What's ཚོ? ཚོ. No, ཚོ. Oh, plural. It's a plural. Oh, of course, sorry. ངའི་ནང་མི་ཚོ་ ཙ་ཙ་བལ་ཡུལ་ལ་ཡོད་རེད། དཔེ་ཡག་པོ། ངའི་ཨ་ཅག་གི་སློབ་གྲྭ་ལ་ལས་ཀ་བྱེད་ཀྱི་ཡོད་རེད། དཔེ་ཡག་པོ། མོ་རང་ལ་ཕྲུ་གུ་གཉིས་ཡོད་རེད། དཔེ་ཡག་པོ། ཕྲུ་གུ་གཅིག་བུ་རེད། གཅིག་བུ་མོ་རེད། That's it. ཕྲུ་གུ་གཉིས་ཀ་ཙ་ཙ་སློབ་གྲྭ་ལ་འགྲོ་གི་ཡོད་རེད། That's it. དཔེ་ཡག་པོ། དཔེ་ཡག་པོ་ཀློག་སོང་། Yeah. མེག་གྷི་རེ་གར་ལགས་དཔེ་ཡག་པོ། Very good. བསྟན་འཛིན་ལགས། བསྟན་འཛིན་ལགས། Yes. What is མོ་རང་མོ་རང་ལ། མོ་རང་མོ་རང་ལ། It's same as མོ. We use it for third person pronoun. She has. Okay, okay, okay. Instead of, okay, okay. མོ་རང་ལ། Okay, I got it. Thank you. མོ་དང་མོ་རང་གཅིག་པ་རེད་བ། མོ་དང་མོ་རང་གཅིག། Yeah, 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 yeah. དཔེ་ཡག་པོ་འདུག་ད་དེ་ངའི་ནང་མི་ཚོ། My family. Yeah, ནང་མི་ཚོ། ཧ་གོ་སོང་ང་། Yeah, okay, thank you. ངའི་ནང་མི་ཚོ་ད་ལྟ་བལ་ཡུལ་ལ་ཡོད་རེད། ད་ལྟ་ཁ་ཐ་མན་ཌུ་ལ་ཡོད་རེད། ད་ལྟ་ཐའེ་ཝན་ལ་ཡོད་རེད། ད་ལྟ་མོང་གོལ་ལ་ཡོད་རེད། ད་ལྟ་ཨིང་ལན་ལ་ཡོད་རེད། Anything. ངའི་ནང་མི་ཚོ་ད་ལྟ་བལ་ཡུལ་ལ་ཡོད་རེད། ངའི་ཨ་ཅག་གིས་སློབ་གྲྭ་ལ་ལས་ཀ་བྱེད་ཀྱི་ཡོད་རེད། རེད་བ། ངའི་ཨ་ཅག་གིས། with the ག་གི་གུ་གི་ས་གི་བྱེད་སྒྲ། Action doer particle. My sister. ངའི་ཨ་ཅག་གིས། Doing something. རེད་བ། ག་རེ་བྱེད་ཀྱི་ཡོད་རེད། སློབ་གྲྭ་ལ་ལས་ཀ་བྱེད་ཀྱི་ཡོད་རེད། School ལ་ལས་ཀ་བྱེད་ཀྱི་ཡོད་རེད། You can work at anywhere. རེད་བ། སློབ་གྲྭ་ལ་ལས་ཀ་བྱེད་ཀྱི་ཡོད་རེད། སྨན་ཁང་ལ་ལས་ཀ་བྱེད་ཀྱི་ཡོད་རེད། ཟ་ཁང་ལ་ལས་ཀ་བྱེད་ཀྱི་ཡོད་རེད། རེད་བ། ཞིང་ཁ་ལ་ལས་ཀ་བྱེད་ཀྱི་ཡོད་རེད། Farm ལ། རེད་བ། Anything. རེད་བ། དེ་ནས་མོ་རང་ལ་or མོ་ལ་སྤུ་གུ་གཉིས་ཡོད་རེད། Like this. མོ་ལ་སྤུ་གུ་གཉིས་ཡོད་རེད། མོ་ལ་ལམ་བོར་གི་ནི་ཡོད་མ་རེད། Like this. རེད་བ། མོ་རང་ལ་སྤུ་གུ་གཉིས་ཡོད་རེད། སྤུ་གུ་གཅིག་བུ་རེད། གཅིག་བུ་མོ་རེད། That's how you say it. རེད་བ། སྤུ་གུ་གཅིག་བུ་རེད། གཅིག་བུ་མོ་རེད། ཧ་གོ་སོང་ང་། Then we know གཉིས་ཀ། སྤུ་གུ་གཉིས་ཀ། སྤུ་གུ་གཉིས་ཀ་ད་ལྟ་སློབ་གྲྭ་ལ་འགྲོ་གི་ཡོད་རེད། General present tense. སྤུ་གུ་གཉིས་ཀ་ད་ལྟ་སློབ་གྲྭ་ལ་འགྲོ་གི་ཡོད་རེད། Or སྤུ་གུ་གཉིས་ཀ་སློབ་གྲྭ་ལ་འགྲོ་གི་ཡོད་རེད། རེད་བ། དཔེ་ཡག་པོ་གསུངས་སོང་། ཐུགས་རྗེ་ཆེ། དེ་ནས་ཡ། འདི་ཡིན་ད། ཡན་ཧུང་ལགས་ཀློག་རོགས་གནང་། སྤུ་གུ་བུ་འདི་རྩེད་མོ་རྩེ་ཡག་དང་གཞས་འཁྲབ་ཡག་ལ་དཔེ་དགའ་པོ་ཡོད་རེད། སྤུ་གུ་བུ་མོ་འདི་དེབ་ཀློག་ཡག་དང་ལྟད་མོ་བལྟ་ཡག་དཔེ་དགའ་པོ་ཡོད་རེད། དེང་སང་ངས་ཉི་མ་རྟག་པར་སྒོམ་རྒྱག་གི་ཡོད། དཔེ་སྐྱིད་པོ་འདུག། That's it. དཔེ་ཡག་པོ་ཀློག་སོང་། རེད་བ། ནང་སྤུ་གུ་བུ་འདི། སྤུ་གུ་བུ་འདི། རྩེད་མོ་རྩེ་ཡ་དང་གཞས་འཁྲབ་ཡ་ལ་དཔེ་དགའ་པོ་ཡོད་རེད། Extended sentence. Normally we say སྤུ་གུ་བུ་འདི་རྩེད་མོ་རྩེ་ཡ་ལ་དཔེ་དགའ་པོ་ཡོད་རེད། སྤུ་གུ་བུ་འདི་གཞས་འཁྲབ་ཡ་ལ་དཔེ་དགའ་པོ་ཡོད་རེད། Now together. སྤུ་གུ་བུ་འདི་ རྩེད་མོ་རྩེ་ཡ་དང་གཞས་འཁྲབ་ཡ་ལ་དཔེ་དགའ་པོ་ཡོད་རེད། ཧ་གོ། ཧ་གོ་མ་སོང་། དཔེ་དགའ་པོ་ཡོད་རེད། No, གཞས་མོ། གཞས་མོ། གཞས་མོ, okay, game. གཞས་ཡ is what? Play, play. རྩེད་མོ་རྩེ is play. རེད་བ། Okay. He love to Okay, play. གཞས་མོ་གཞས། Okay. Love to dance. གཞས་འཁྲབ། Okay. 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 We talking about སྤུ་གུ་བུ་འདི། སྤུ་གུ་བུ་ གཞས་འཁྲབ། Okay, play. རྩེད་མོ་རྩེ་ཡ་དང་Play. གཞས་འཁྲབ་ཡ་ལ་དཔེ་དགའ་པོ་ཡོད་རེད། Okay. Yeah. Okay. So where's the game? རྩེད་མོ་རྩེ། Yeah. གཞས་མོ་གཞས is play game. Okay, you said play, no, not play game. Okay, play game. Okay, play game and then also dance. Okay, yeah, okay, got it. Thank you. ལགས་སོ། སྤུ་གུ་བུ་འདི་རྩེད་མོ་རྩེ་ཡ་དང་གཞས་འཁྲབ་ཡ་ལ་དཔེ་དགའ་པོ་ཡོད་རེད། Like this. ཧ་གོ་སོང་ང་། Then we talk about བུ་མོ་རེད་པ། སྤུ་གུ་བུ་མོ་འདི་དེབ་ཀློག་ཡ་དང་ལྟད་མོ་ལྟ་ཡ་དཔེ་དགའ་པོ་ཡོད་རེད། རེད་པ། སྤུ་གུ་བུ་མོ་འདི་དེབ་ཀློག་ཡ་དང་ལྟད་མོ་ལྟ་ཡ་དཔེ་དགའ་པོ་ཡོད་རེད། རེད་པ། དེང་སང་། These days, nowadays. དེང་སང་ངས་ཉི་མ་རྟག་པར། ཧ་གོ་སོང་ང་། སྒོམ་རྒྱབ་ཀྱི་ཡོད། དཔེ་སྐྱིད་པོ་འདུག That's it. རེད་པ། ཧ་གོ་སོང་ང་། So today we should be able to talk about what we like to do. ཧ་གོ་སོང་ང་། ངས་དེབ་ཀློག་ཡ་ལ་དགའ་པོ་ཡོད། མོག་མོག་ཟ་ཡ་ལ་དགའ་པོ་ཡོད། པི་ཙ་ཟ་ཡ་ལ་དགའ་པོ་མེད། ཨོར་གཞས་འཁྲབ་ཡ་ལ་དགའ་པོ་ཡོད། རེད་པ། བོད་སྐད་སྦྱོང་ཡ་ལ་དགའ་པོ་ཡོད། Anything. མོ་ཊ་གཏོང་ཡ་ལ་དགའ་པོ་ཡོད། ཌོ་ནལ་ཊམ་གོལ་ཕ་རྩེ་ཡ་ལ་དཔེ་དགའ་པོ་ཡོད་རེད། ཌོ་ནལ་ཊམ་མ་ཀ་ཌོ་ནལ་ཟ་ཡ་ལ་དཔེ་དགའ་པོ་ཡོད་རེད། རེད་པ། Right. ཀིམ་ཇོང་ཨུན་ནིའུ་ཀི་ལི་ཡར་བོམ་ལ་དཔེ་དགའ་པོ་ཡོད་རེད། Like this. རེད་པ། So you should be able to say what he likes, she likes, what you like also. ཧ་གོ་སོང་ང་། Like this. དཔེ་ཡག་པོ། ཐུགས་རྗེ་ཆེ། དེ་ནས་ཡ། Understanding all this. རེད་པ། ཨ་ནི་ཨེ་ལེགས་ལགས་ཡིན་ད། ཨེ་ལེགས་ལགས། བསྟན་འཛིན་གྱི་སྐྱེས་ས་ག་པར་རེད། བསྟན་འཛིན་གྱི་སྐྱེས་ས་ཁམས་ལ་རེད། ཨ་ལས། ཨ་ནི་ད་ལྟ་བསྟན་འཛིན་ག་པར་སྡོད་ཀྱི་ཡོད་རེད། ཁོང་ད་ལྟ་རྒྱ་གར་ལ་བཞུགས་ཀྱི་ཡོད་རེད། That's it. བཞུགས་ཀྱི་ཡོད་རེད། Or སྡོད་ཀྱི་ཡོད་རེད། དཔེ་ཡག་པོ། དཔེ་ཡག་པོ་གསུངས་སོང་། བཞུགས། Honorific of སྡོད། རེད་པ། དཔེ་ཡག་པོ་གསུངས་སོང་། ཨ་ལེ་ལེ་ལེ། རྒྱ་གར་ལ་བོད་པ་མང་པོ་ཡོད་རེད་པས། རྒྱ་གར་ལ་བོད་པ་མང་པོ་ཡོད་རེད། ཨ་ལེ་ལེ་ལེ། ལགས་སོ་ལགས་སོ། ཁྱེད་རང་གིས་རྒྱ་གར་ལ་ཕྱིན་པ་ཡིན་པས། ང་རྒྱ་གར་ལ་ཕྱིན་པ་མིན། ཡིན་ན་ཡང་ངའི་ཨ་མ་ལགས་ཕྱིན་སོང་། That's it. ཕྱིན་སོང་། དཔེ་ཡག་པོ། ངའི་ཨ་མ་ལགས་ཕྱིན་སོང་། ངས་ཕྱིན་པ་མིན། རེད་པ། དཔེ་ཡག་པོ། ཐུགས་རྗེ་ཆེ། དཔེ་ཡག་པོ་གསུངས་སོང་ཨེ་ལེགས་ལགས། ཐུགས་རྗེ་ཆེ། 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 དེ་ནས་ཡ། མེག་རེ་གར་ལགས་ཡིན་ད། མེག་རེ་གར་ལགས། བསྟན་འཛིན་ལ་ནང་མི་ག་ཚོད་ཡོད་རེད། བསྟན་འཛིན་ལ་ནང་མི་ལྔ་ཡོད་རེད། That's it. That's it. With confidence. ཡང་བསྐྱར་ཡིན་ད། བསྟན་འཛིན་ལ་ནང་མི་ག་ཚོད་ཡོད་རེད། བསྟན་འཛིན་ལ་ནང་མི་ལྔ་ཡོད་རེད། དཔེ་ཡག་པོ། ཁོང་གི་ནང་མི་ཚོ་ད་ལྟ་ག་པར་ཡོད་རེད། Say that again, sorry. ཁོང་གི་ནང་མི་ཚོ་ད་ལྟ་ག་པར་ཡོད་རེད། ཁོང་གི་ནང་མི་ཚོ་རྒྱ་གར་ལ་དང་བལ་ཡུལ་ལ་ཡོད་རེད། ཨ་ལེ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 ། ལགས་སོ་ལགས་སོ། རྒྱ་གར་ལ་དང་བལ་ཡུལ་ལ་ཡོད་རེད། ཁྱེད་རང་གི་གྲོགས་པོ་ལ་ནང་མི་ག་ཚོད་ཡོད་རེད། ཁྱེད་རང་གི་གྲོགས་པོ་ལ། ཁྱེད་རང་གི་གྲོགས་པོ་ལ་ནང་མི་ག་ཚོད་ཡོད་རེད། ངའི་གྲོགས་པོ་ལ་ནང་མི་གསུམ་ཡོད་རེད། ཨ་ལེ། ཁོང་ཚོ་ད་ལྟ་ག་པར་སྡོད་ཀྱི་ཡོད་རེད། ཁོང་ཚོ་ད་ལྟ་ག་པར། ཁོང་ཚོ་ད་ལྟ་ Scotland ལ་སྡོད་ཀྱི་ཡོད་རེད། ཨ་ལེ་ལེ་ལེ། ལགས་སོ་ལགས་སོ། ཁྱེད་རང་གི་པཱ་ལགས་ཀྱིས་ལས་ཀ་བྱེད་ཀྱི་ཡོད་རེད་པས། ངའི་པཱ་ལགས་ཀྱིས་ལས་ཀ་བྱེད་ཀྱི་ཡོད་རེད། ཁྱེད་རང་གི་པཱ་ལགས་ཀྱིས་ག་པར་ལས་ཀ་བྱེད་ཀྱི་ཡོད་རེད། Yeah. What's article? རྩོམ། རྩོམ། Article. རྩོམ། རྩོམ། ངའི་པཱ་ལགས་ཀྱིས་རྩོམ་འབྲི་གི་ཡོད་རེད། That's it. ངའི་པཱ་ལགས་ཀྱིས་རྩོམ་བྲིས་ཀྱི་ཡོད་རེད། དཔེ་ཡག་པོ། བསྟན་འཛིན་གྱི་ཨ་ཅག་གིས་ག་པར་ལས་ཀ་བྱེད་ཀྱི་ཡོད་རེད། བསྟན་འཛིན་གྱི་ཨ་ཅག་གིས། བསྟན་འཛིན་གྱི་ཨ་ཅག་གིས་སྨན་ཁང་ལ་ལས་ཀ་བྱེད་ཀྱི་ཡོད་རེད། ཨོ། མ་རེད་མ་རེད། སྨན་ཁང་ལ་ལས་ཀ་བྱེད་ཀྱི་ཡོད་མ་རེད། སློབ་གྲྭ་ལ། སློབ་གྲྭ་ལ། སློབ་གྲྭ། Okay. I'll remember that. Very good. དཔེ་ཡག་པོ། ཨ་ལེ། ཐུགས་རྗེ་ཆེ། མེ་གྷར་ཐུགས་རྗེ་ཆེ། གསུངས་སོང་། ཐུགས་རྗེ་ཆེ། དེ་ནས་ཡ། དེ་ཡིན་ད། ཉི་མ་ལགས་ཡིན་ད། ཉི་མ་ལགས། ཉི་མ་ལགས་བཀྲ་ཤིས་བདེ་ལེགས། ཨ་ལེ། ཉི་མ་ལགས་ཡོད་པས། དེ་ནས་ནི་ཁོ་ལེ། ཉི་མ་ལགས་ཡིན་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ། བཀྲ་ཤིས་བདེ་ལེགས་ཉི་མ་ལགས། བསྟན་འཛིན་གྱི་ཨ་ཅག་ལ་སྤུ་གུ་ག་ཚོད་ཡོད་རེད། བསྟན་འཛིན་གྱི་ཨ་ཅག་སྤུ་གུ་གཉིས་ཡོད་རེད། ཨ་ཅག་ལ། ཡང་བསྐྱར་གསུངས་དང་། བསྟན་འཛིན་གྱི་ཨ་ཅག་ལ་སྤུ་གུ་གཉིས་ཡོད་རེད། སྤུ་གུ་གཉིས་ཀ་བུ་མོ་རེད་པས། སྤུ་གུ་གཉིས་ཀ་བུ་མོ། སྤུ་གུ་གཉིས་ཀ་སྤུ་གུ་གཉིས་ཀ་སྤུ་གུ་རེད། བུ་མོ་རེད་པས། སྤུ་གུ་གཅིག་བུ་མོ་རེད། བུ་མོ། སྤུ་གུ་གཅིག་བུ་མོ་རེད། སྤུ་གུ་གཅིག་བུ་རེད། སྤུ་གུ་གཅིག་བུ་མོ་རེད། དཔེ་ཡག་པོ། སྤུ་གུ་གཅིག་བུ་རེད། སྤུ་གུ་གཅིག་བུ་མོ་རེད། སྤུ་གུ་གཉིས་ཀྱིས་ཆང་འཐུང་ཡ་ལ་དགའ་པོ་ཡོད་རེད་པས། སྤུ་གུ་གཉིས་ཀྱིས་ཆང་འཐུང་ཡ་ལ་དགའ་པོ་ཡོད། ཨ་ལེ། ལགས་སོ་ལགས་སོ། ཡག་པོ་འདུག་ཨ་ནི་སྤུ་གུ་གཉིས་ཀྱིས་སློབ་གྲྭ་ལ་འགྲོ་གི་ཡོད་རེད་པས། སྤུ་གུ་གཉིས་ཀྱིས་སློབ་གྲྭ་ལ་འགྲོ་གི་ཡོད། འགྲོ་གི་ཡོད་རེད། དཔེ་ཡག་པོ། ཐུགས་རྗེ་ཆེ། འགྲོ་གི་ཡོད་རེད། ཐུགས་རྗེ་ཆེ། ལགས་སོ། དེ་ནས་ཡང་ནི་ཁོ་ལེ་ལགས་ཡིན་ད། ནི་ཁོ་ལེ་ལགས། ལགས་ཡིན། ནི་ཀོ་ལེ་ལགས། སྤུ་གུ་བུ་འདི་ག་རེ་བྱེད་ཡ་ལ་དགའ་པོ་ཡོད་རེད། སྤུ་གུ་བུ་འདི་རྩེད་མོ་རྩེ་ཡ་དང་གཞས་འཁྲབ་ཡ་ལ་དཔེ་དགའ་པོ་ཡོད་རེད། ཨ་ལེ་ལེ། ཁྱེད་རང་གིས་རྩེད་མོ་རྩེ་ཡ་དང་གཞས་འཁྲབ་ཡ་ལ་དགའ་པོ་ཡོད་པས། ངས་རྩེད་མོ་རྩེ་ཡ་ལ་དགའ་པོ་ཡོད། ཡིན་ན་གཞས་འཁྲབ་ཡ་དགའ་པོ་མེད། ཨ་ལེ་ལེ་ལེ། ཨ་ལེ་ཧ་གོ་སོང་། ལགས་སོ་ལགས་སོ། ངས་གཞས་འཁྲབ་ཡ་ལ་དགའ་པོ་ཡོད། རེད་པ། རེད་པ། གཅིག་གཉིས་གཅིག་གཉིས། རེད་པ། ཨ་ལེ་ལེ་ལགས་སོ། ཨ་ནི་སྤུ་གུ་བུ་མོ་འདི་ག་རེ་བྱེད་ཡ་ལ་དགའ་པོ་ཡོད་རེད། ངའི་སྤུ་གུ་ལ་བྱ་བ་མང་པོ་བྱེད་ཡ་ལ་དགའ་པོ་ཡོད། དཔེར་ན། ཁོང་གིས་གྲོགས་པོ་ལ་སྐད་ཆ་བཤད་ཡག་ལ་དགའ་པོ་ཡོད། ཁ་ལག་ཞིམ་པ་ཡག་ལ་དགའ་པོ་ཡོད། ཆེམ་ཆེམ་ལ་དགའ་པོ་ཡོད་ལ་སོགས་པའི། ལགས་སོ་ལགས་སོ། ཁ་ལག་བཟོ་ཡ། ལགས་སོ་ལགས་སོ། དཔེ་ཡག་པོ་འདུག་ཨ་ནི། བསྟན་འཛིན་གྱི་ཨ་ཅག་གི་བུ་མོས་ག་རེ་བྱེད་ཡ་ལ་དགའ་པོ་ཡོད་རེད། དེ་རིང་བསྟན་འཛིན་གྱི་ཨ་ཅག་གི་བུ་མོ་ལ་དེབ་ཀློག་ཡ་དང་ལྟད་མོ་ལྟ་ཡ་དགའ་པོ་ཡོད་རེད། དཔེ་ཡག་པོ། ཁྱེད་རང་གིས་ནེཊ་ཕི་ལིག་སི་ལྟ་ཡ་ལ་དགའ་པོ་ཡོད་པས། ངས་ནེཊ་ཕི་ལིག་སི་ལྟ་ཡ་ལ་དགའ་པོ་ཡོད། That's it. དཔེ་ཡག་པོ། ཨ་ནི་ཁྱེད་རང་གིས་ཌིས་ཀོ་ལ་འགྲོ་ཡ་དགའ་པོ་ཡོད་པས། ག་ཚོད་ང་ལོ་ཆུང་ཆུང་ཡོད། ཌིས་ཀོ་འགྲོ་ཡ་ལ་དགའ་པོ་ཡོད། That's it. We learned this. ལོ་མང་པོ་སྔོན་ལ། སྔོན་ལ། Before. སྔོན་ལ། ལོ་མང་པོ། Many year. ལོ་མང་པོ་སྔོན་ལ་ངས་ཌིས་ཀོ་ལ་འགྲོ་ཡ་དགའ་པོ་ཡོད། རེད་བ། It's the time to disco. རེད་བ། དེ་དུས། ལགས་སོ་ལགས་སོ། ལགས་སོ། དེ་བྱས། ཧ་གོ་སོང་ང་། ནི་ཀོ་ལེ་ལ་ལོ་མང་པོ་སྔོན་ལ། ཨོ་ལོ་10་སྔོན་ལ། ཨོ་ལོ་མང་པོ་སྔོན་ལ། ལོ་5་སྔོན་ལ། ཨ་ནི་དེ། ཧ་གོ་སོང་ང་། ང་གསལ་པོ་ཧ་གོ་སོང་རྒན་ལགས། ལགས་སོ། ཐུགས་རྗེ་ཆེ། ནི་ཀོ་ལེ་ལགས་དཔེ་ཡག་པོ་གསུངས་སོང་། ཐུགས་རྗེ་ཆེ། དེ་ནས་དབང་ཆུང་ཆུང་ལགས་ཡིན། དབང་ཆུང་ཆུང་ལགས་ཁྱེད་རང་གིས་ག་རེ་བྱེད་ཡ་ལ་དགའ་པོ་ཡོད། ངས་སློབ་སྦྱོང་བྱེད་ཡ་ལ་དགའ་པོ་ཡོད། ཁྱེད་རང་གིས་རྩོམ་བྲིས་ཡ་ལ་དགའ་པོ་ཡོད་པས། ང་སྒྲུང་བྲིས་ཡ་ལ་དགའ་པོ་ཡོད། དཔེ་ཡག་པོ་དཔེ་ཡག་པོ། ཁྱེད་རང་གིས་བོད་པའི་བུ་མོ་ལ་དགའ་པོ་ཡོད་པས། བོད་པའི་བུ་མོ། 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 བུ་མོ་ལམ་ལ་ག་ལེ་རེད། Female. བོད་པའི་བུ་མོ། ཨོ། དགའ་པོ་ཡོད། བོད་པའི་བུ་མོ་ལྟ་ཡ་ལ་དགའ་པོ་ཡོད། སྙིང་རྗེ་པོ་འདུག་ཨོ་དཔེ་ཡག་པོ། སྙིང་རྗེ་པོ་འདུག་ཨ་ལེ་ལེ། ལགས་སོ་ལགས་སོ། ཨ་ནི་ཁྱེད་རང་གིས་སྒོམ་རྒྱབ་ཡ་ལ་དགའ་པོ་ཡོད་པས། ངས་སྒོམ་རྒྱག་ཡ་ལ་ཡང་དགའ་པོ་ཡོད། དཔེ་ཡག་པོ་འདུག་ལགས་སོ་ལགས་སོ། ཁ་སང་ཁྱེད་རང་གིས་སྒོམ་བརྒྱབ་པ་ཡིན་པས། ཁ་སང་ང་སྒོམ་ཏོག་ཙམ། ཡང་བསྐྱར་ཅིག་གསུང་རོགས་གནང་། ཁ་སང་ཁྱེད་རང་གིས་སྒོམ་བརྒྱབ་པ་ཡིན་པས། ཁ་སང་ང་རྒྱབ་སྒོམ་པ་ཡིན། སྒོམ་བརྒྱབ་པ་ཡིན། སྒོམ་བརྒྱབ་པ་ཡིན། ཡ། ཧ་གོ་སོང་ང་། གོ་སོང་། ཁ་སང་ངས་སྒོམ་བརྒྱབ་པ་ཡིན། དཔེ་ཡག་པོ། ཁྱེད་རང་གིས་སྒོམ་བརྒྱབ་ཡ་ལ་དགའ་པོ་ཡོད་པས། ངས་སྒོམ་བརྒྱབ་ཡ་ལ་དགའ་པོ་ཡོད། ཨ་ལེ་ལེ་ལེ། ལགས་སོ་ལགས་སོ། ཡག་པོ་འདུག་ཐུགས་རྗེ་ཆེ་དབང་ཆུང་ཆུང་ལགས། དེ་ནས་ཐ་ར་ལགས་ཡིན་ད། ཐ་ར་ལགས། ཐ་ར་ལགས། ཁྱེད་རང་གིས་ག་རེ་བྱེད་ཡ་ལ་དགའ་པོ་ཡོད། ང་ལ། ང་ལ། ཆ་ཡ་ལ། མ་ཏི་ཆ་ཡ་ལ། Oh, no problem. So, if I ask you, ཁྱེད་རང་གིས་ག་རེ་བྱེད་ཡ་ལ་དགའ་པོ་ཡོད། What do you like to do? Ah, okay. Yeah, yeah, okay. That's what I forgot. ཆ་ཡ་ལ། Okay. No problem. ངེ་ལ། སྨོན་ལམ་ལ། སྨོན་ལམ་ལ་ཆ་ཡ། སྨོན་ལམ་རྒྱབ་ཡ་ལ་དགའ་པོ་ཡོད། སྨོན་ལམ་རྒྱབ་པ་ལ་ཆ་ཡ་དགའ་པོ་ཡོད། That's it. སྨོན་ལམ་རྒྱབ་ཡ་ལ་དགའ་པོ་ཡོད། ཨ་གོ་སོང་ང་། ཁྱེད་རང་གིས་ཀ་ར་ཊི་རྩེ་ཡ་ལ་དགའ་པོ་ཡོད་པས། ངས་ཀ་ར་ཊི་ཀ་ར་ཊི་ རྩེ་རྩེ། ཧ། ཀ་ར་ཊི་རྩེ། ཀ་ར་ཊི་རྩེ། དགའ་པོ་མིན། དགའ་པོ་མེད། or དགའ་པོ་ཡོད། དགའ་པོ་མེད། ངས་ཀ་ར་ཊི་རྩེ། དགའ་པོ་མེད་ཡོད་རེད། ཨོ་དགའ་པོ་མེད་ཡོད། དགའ་པོ་མེད་or དགའ་པོ་ཡོད། That's it. Okay. དགའ་པོ་མེད། ཨ་ལེ་ལེ་ལེ། ལགས་སོ་ལགས་སོ། ཨ་ནི་ཁྱེད་རང་གིས་ཕིཤ་ལེག་ཟ་ཡ་ལ་དགའ་པོ་ཡོད་པས། Fish leg. What is fish leg? It's a leg piece from fish. Oh, of the fish. Fish have a leg also. We have a tail, not the leg. Okay. Just kidding. Okay. ངས་fish leg ལ་ཆ་ཡ་དགའ་པོ་མེད། That's it. དགའ་པོ་མེད། That's it. ངས་fish head ལ་ཆ་ཡ་དགའ་པོ་མེད། དགའ་པོ་ཡོད། དཔེ་ཡག་པོ། ཁྱེད་རང་གིས་ཅི་ཀེན་ལ་སི་བཏུང་ཡ་ལ་དགའ་པོ་ཡོད་པས། What is chicken lassi? It's a drinks. Chicken. Chicken lassi? Yes, yes. Never heard. Okay. མ་རེད། ངེད་ལ་ཅི་ཀེན་ལ་སི་ཆ་ཡ་ལ་དགའ་པོ་མེད། That's it. དཔེ་ཡག་པོ། Very good try. ཐ་ར་ལགས། དཔེ་ཡག་པོ་གསུངས་སོང་། ཐུགས་རྗེ་ཆེ་ཐ་ར་ལགས། ཐུགས་རྗེ་ཆེ། ཧ་གོ་སོང་། I was just kidding. Chicken lassi, fish leg, those doesn't exist. Yeah, that's it. There is a fish tail, not fish leg. The fish head there, yes. I order this in restaurants, and they say they don't have it. Then I go out. I leave. Okay. ལགས་སོ་ལགས་སོ་ལགས་སོ། ཨོ་ཁྱེད་རང་ལ་ཉ་རྐང་པ་ཡོད་པས་ལབ་ཀྱི་རེད་པ། ཉ་རྐང་པ། Okay. ཁྱེད་རང་ལ་ཅི་ཀེན་ལ་སི་ཡོད་པས་ལབ་ཀྱི་རེད་པ། Then the waiter says, ཨོ་མེད་མེད། ང་ཚོ་ལ་ཉ་རྐང་པ་དང་ཅི་ཀེན་ལ་སི་མེད་ལབ་ཀྱི་རེད། ཨ་ཆ། Then I say, ཨོ་ལགས་སོ་ཐུགས་རྗེ་ཆེ། རྗེས་མ་མཇལ་ཡོང་ལབ་ཀྱི་རེད་པ། Okay. Why don't you say, okay, let's try make one and then maybe it will hit the market. New product in the market. ཨ་ལེ། ལགས་སོ། ཐུགས་རྗེ་ཆེ། That's it. ཐུགས་རྗེ་ཆེ། Yeah. Very good practice. And please keep on practicing little, little bit every day. ཧ་གོ་སོང་ང་། དེ་རིང་འཛིན་གྲྭ་དེ་ཚར་སོང་། ཐུགས་རྗེ་ཆེ། That's it for today. Not more than this. ཐུགས་རྗེ་ཆེ། ཨ་ནི་ ཐུགས་རྗེ་ཆེ། ཐུགས་རྗེ་ཆེ་རྒན་ལགས། རྗེས་ལ་མཇལ་ཡོང་། ཐུགས་རྗེ་ཆེ་རྒན་ལགས། ཐུགས་རྗེ་ཆེ། Bye bye. Bye bye. རྒན་ལགས། สวัสดีค่ะ Yes, yes. ང་ལ་དྲི་མ་གཅིག་ཡོད། Last lesson you used ཇ་ས like སྐད is honorific language, ཇ་ས་སྐད, and ཕལ་སྐད is like ordinary language, རེད་པས། རེད་རེད། ཞེ་ས་ཕལ་སྐད། ཞེ་ས་ཕལ་སྐད། That's it. ཞེ་ས་ཕལ་སྐད། ཞེ་ས is honorific language. ཕལ་སྐད is common language, informal. I see. Like this. Okay. དཔེར་ན་མཇུག་ཞེ་ས་སྐད་ཨ་ནི་དོ་ཕལ་སྐད་རེད། རེད་པས། ད་ག་རང་རེད། ད་ག་རང། ཐུགས་རྗེ་ཆེ། Okay. ཐུགས་རྗེ་ཆེ། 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 Bye bye. Bye bye. สวัสดีค่ะ ขอบคุณครับ ལགས་སོ།